ཨེ་ནི་རྒྱ་བོད་འབྲེལ་བ་བྱས་དབུ་མའི་ལམ་ཟེར་ཡ་དེ་ངས་ཉམས་མྱོང་མང་པོ་ཕྱོགས་བསྡུས་བྱས། འབད་རྩོལ་མང་པོ་བྱས་པའི་ད་མཐའ་དོན་སྡོམ་རུ་དེ་འདྲ་ཞིག་བརྒྱབ་བྱས་ཕྱིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཡང་འདི་ཁོ་གཏམ་མགོ་ལན་ཆུང་སྐྱེ་རེ་སོར་ཞིག་རེད། གཏམ་གྱི་མགོ་དེ་ངས་བཙུགས་པ་རེད། དེ་འདྲ་ཡིན་དུས་ཙང་དེ་འདི་འདུག་སེ་ཡིན་བྱས་ནས་ཁྱེད་རང་ཚོ་མི་མང་ཚོ་སྙན་སྒྲོན་ཞིག་མ་ཞུས་ན་ཡང་མ་འགྲིག་པའི་བཟོ་འདྲ་ཞིག་ཡང་བ་སི་ལགས་དེ་འདྲ་སྐད་ཆ་འདྲ་མི་འདྲ་བཤད་དེ་ག་འདྲ་འདུག་ཨ། རང་བཙན་ཟེར་ལབ་ན་སེམས་ཤུགས་ཡོད་པའི་བཟོ་འདྲ་ཞིག་རང་སྐྱོང་ཟེར་ལབ་ན་སེམས་ཤུགས་མེད་པའི་བཟོ་འདྲ་ཞིག་དེ་འདི་འདྲ་མ་རེད་ད། ཁྱེད་རང་ཚོ་མགོ་སྐོར་མ་ཐེབས་ལ་ཤེས་སོང་ཨ། ཡང་མིན་དངོས་གནས་རང་ཅིག་ཁྱེད་རང་ཚོ་མི་རང་བཙན་རང་གི་པའི་བསམ་བློ་ཡོད་པ་དེ་འདྲ་ཡིན་ན་རང་བཙན་སྒྲུབ་ཆོག་གི་རེད། རང་བཙན་ག་འདྲ་སེ་སྒྲུབ་ག་ཡང་རང་བཙན་དགོས་ཡོད་རང་བཙན་དགོས་ཟེར་སྐད་རྒྱབ་པ་གཅིག་པོ་གིས་འགྲིག་གི་ཡོད་མ་རེད། རང་བཙན་ག་འདྲ་སེ་སྒྲུབ་ག་ངས་དང་པོ་རང་བཙན་སྒྲུབ་ན་རྒྱ་དང་ཁ་གཏད་བྱ་ཡ་རེད། རེད་མ་གཏོགས་འཆམ་མཐུན་ཡོང་ཡ་ཡོད་མ་རེད། སྐད་ཆ་བཤད་ནས་འགྲིག་ཡ་ཡོད་མ་རེད། ཚེ་ད་རྒྱ་མི་དགྲ་ཁ་གཏད་བཟོས་ན་ང་ཚོ་རྒྱ་མི་བརླག་ཁག་གི་རེད་ཁག་གི་མ་རེད། ང་ཚོ་བཙན་བྱོལ་ད་འབུམ་གཅིག་མ་གཏོགས་ཡོད་མ་རེད། ད་དེ་ནང་ནས་ང་ཚོ་རྒན་རྒོན་ཚོ་ཡི་མེ་མདའ་ཁྱེར་ཅིག་ཕྱིན་པ་ཡིན་ནའི་དེ་ཤི་ཁ་འགྲོ་ཡ་བཟོ་ཞིག་མ་གཏོགས་ཕན་ཐོགས་ཡོད་མ་རེད། ཨ་ནི་ཁྱེད་རང་ཚོ་གཞོན་པ་ད་ཕལ་ཆེར་ཁྲི་ཁ་ཤས་ཤིག་ཡོད་འགྲོ། ག་རེ་ཕན་ཐོགས་རེད། ཨ་ནི་བོད་ནང་ལ་ཡོད་བསྡད་པའི་ད་གཞིས་ལུས་རྒྱ་ཆེ་བའི་མང་ས་ཡ་6་གི་ནང་ལོགས་ལ་ཕལ་ཆེར་ས་ཡ་གཅིག་གཉིས་ཅིག་གིས་ཡར་ལངས་པ་ཡིན་ནའི་རྒྱ་མི་ས་ཡ་ག་རེ་དེ་དུང་ཕྱུར་13། བྱས་ཙང་ཀ་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཞིག་རེད། ག་འདྲ་བརླག་གི་རེད། བརླག་གི་མ་རེད་པ། རྒྱ་མི་ནང་པ་དེ་ཚོ་གྲས་དེ་མི་རིགས་སྐད་ཆ་བཤད་ན་ང་ཚོ་བོད་པ་ཡིན་ནའི་སོ་སོ་ནང་པ་རེད་དེ། ང་ཚོ་སེམས་ཅན་ཐམས་ཅད་ཅེས་བཤད་བསྡད་ཀྱི་ཡོད་རེད། ཡིན་ནའི་ཡང་ང་ཚོ་བོད་རིགས་ཀྱི་ཡང་ཞེན་ཁོག་ཅིག་ང་ཚོ་ཡོད་རེད་པ་ཡ། ཁྱེད་ཚོ་ཁམས་པ་དེ་ཚོ་གྲས་དེ་ཁམས་པའི་ཞེན་ཁོག་ཤར་འདུག་ག་ཡ། ང་ཨ་མདོ་རེད། སྐྱེ་ས་ཨ་མདོ་རེད། ཡིན་ནའི་འཚར་ལོངས་བྱེད་ས་ལྷ་ས་ནས་ཡོང་པ་ཡིན་དུས་ཙང་ནས། ཡིན་ནའི་སེམས་ཀྱི་གཏིང་ལ་ཨ་མདོའི་ཞེན་ཁོག་ཅིག་ཡོད་པའི་བཟོ་ཞིག་འདུག་ཡ། བྱས་ཙང་ཁྱེད་རང་ཚོས་བོད་པའི་ཞེན་ཁོག་ཡོང་གི་རེད་པ་ཡ། བྱས་ཙང་རང་གི་ལུས་ལ་དཔེ་ལོངས་ལ་གཞན་ལ་གནོད་པ་མ་བྱེད་གསུངས་པ་ནང་བཞིན་རེད། རྒྱ་མི་ཡིན་ནའི་རྒྱ་མི་རིགས་ཡིན་པའི་ཆ་ནས་ཁོ་ཚོ་ཞེན་ཁོག་ཡོང་གི་རེད་པ། ང་ཚོ་རང་བཙན་ཟེར་ནས་རྒྱ་མི་རིགས་ལ་ཁ་གཏད་བྱ་ཡ་ཅིག་གང་ཕྱིན་པ་ཡིན་ན། རྒྱ་མི་ནང་པ་ཚོས་ཏོག་ཐག་རིང་འགྲོ་ཡ་ཅིག་ཆགས་ཀྱི་རེད་པ། འདི་ཡིན་ནི་ཁེ་ཕན་ག་རེ་འདུག་ག་ཤེས་སོང་ཨ། ཁྱེད་ཚོ་གཞོན་སྐྱེས་ཚོ་འདི་ཤེས་པ་བྱེད་ཨ། ཁྱེད་ཚོ་གོ་སོང་ངས། ཁྱེད་ཚོ་ཕོ་གསར་མོ་གསར་ཚོས་ཡང་ངར་པོ་བྱས་བྱས་ད་ང་ཚོ་རང་བཙན་དགོས་ཡོད་རང་བཙན་དགོས་ཡོད། ད་ཏཱ་ལའི་བླ་མས་རང་བཙན་རྩོད་ཀྱི་མི་འདུག་འཇབ་རྒྱག་གི། ཁྱེད་རང་འདི་འདྲ་ཁ་ཤས་དྲན་གྱི་ཡོད་འགྲོ། ངས་འཇབ་རྒྱག་དོན་མི་འདུག་བསམ་བློ་ཡག་པོ་ཞིག་གཏོང་དང་འདི་ཤེས་ཀྱི་རེད། ཤེས་སོང་ཨ། འདུག་སེ་ཡིན་ད། གལ་སྲིད་ཁྱེད་རང་ཚོ་བས་རང་བཙན་སྒྲུབ་ཀྱི་ཡིན་ཟེར་ནས་བས་སེམས་ཐག་བཅད་ནས་ཡོད་ན་རང་བཙན་སྒྲུབ་ཆོག་གི་རེད། རང་བཙན་ག་འདྲ་སྒྲུབ་ག་འདི་ངས་ལ་བསམ་བློ་གཏོང་དང་། ཤེས་སོང་ཨ། ཨོ། ང་ཕྱུག་པོ་བྱེད་དགོས་ཡོད་ཟེར་ལབ་པས་འགྲིག་གི་མ་རེད་པ། ཕྱུག་པོ་ག་འདྲ་བྱས་ག་སྔོན་ལ་ཚོང་བརྒྱབ་ནས་ཨེ་དྲག་ད། རིམ་པས་རིམ་པས་རིམ་པས་བྱས་ནས་ཁོ་སྔོན་ལ་སྒོར་མོ་10་བསགས། དེ་ནས་སྒོར་མོ་100་བསགས། དེ་ནས་སྒོར་མོ་སྟོང་ཕྲག་གཅིག་དེ་ནས་སྒོར་མོ་ཁྲི་གཅིག་དེ་ནས་སྒོར་མོ་འབུམ། དེ་ནས་ས་ཡ་བྱས་ནས་འདུག་སེ་དངུལ་བཟོ་དགོས་རེད་མ་གཏོགས་ང་ཕྱུག་པོ་བྱེད་ཀྱི་ཡིན་ཟེར་ལབ་ཤེས་པ་གཅིག་པོ་གིས་ཕྱུག་པོ་ཆགས་ཀྱི་མ་རེད་པ། རེད་པ་ཡ། འདི་ནང་བཞིན་རང་བཙན་སྒྲུབ་ཀྱི་ཡིན་ཟེར་ནས་ལབ་ཤེས་པ་གཅིག་པོ་གིས་འགྲིག་མ་སོང་ང་། རང་བཙན་ག་འདྲ་སེ་སྒྲུབ་ག་རྒྱ་མི་ལ་ང་ཚོ་ཁ་གཏད་ག་འདྲ་སེ་བཅག་ག་རྒྱ་མི་རིགས་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་དེ་ང་ཚོས་དགྲ་ཁ་གཏད་ཀྱི་འདུ་ཤེས་བཞག་ནས་ག་འདྲ་སེ་བྱས་ང་ཚོ་ཁ་གཏད་བཅག་ག་བསམ་བློ་བཏང་དགོས། རྒྱ་གར་གཞུང་གིས་རྒྱབ་སྐྱོར་བྱེད་ཀྱི་རེད་པས། ནམ་ཡང་བྱེད་ཀྱི་མ་རེད། ཨ་མི་རི་ཀས་རྒྱབ་སྐྱོར་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད། སྤྱི་ལོ་1972་ཀྱི་ལོ་ལ་ཡ། དེ་དུས་མུ་སི་ཐང་ཡི་གེ་ཨ་མི་རི་ཀའི་CIAགིས་རོགས་བྱས་བྱས་ཡི་གེ་སྒྲིག་འཛུགས་བྱས་པ་རེད། བོད་ནང་ལོགས་ལ་དེ་སྔ་ཕལ་ཆེར་56་ནས་བྱས་ནས་ཅིག་གོ་ལག་གཡུག་ཡག་གི་བཟོ་འདྲ་དེ་འདྲ་མི་གཡུག་ཡག་གི་བཟོ་འདྲ་བྱས་ཡོད་རེད། སློབ་སྦྱོང་དེ་སྤྲད་བྱས། 72ཀྱི་ལོ་ལ་ཀི་སིན་ཇར་རྒྱ་ནག་ལ་ཕྱིན། དེ་ནས་ཨ་ནི་ནིག་སིན་རྒྱ་ནག་ལ་ཕྱིན། ནེ་རུ་ག་ས་དེ་མའོ་ཙེ་ཏུང་མཉམ་དུ་ལ་ཕ་གིར་ད་ག་ས་བར་མི་ལག་པ་བཏང་བྱས་འཆམ་པོ་བྱས་པའི་ལོ་དེ་ག་མ་རེད་མ་རེད། མའོ་ཙེ་ཏུང་རེད། 72ཀྱི་ལོ་ལ། ཕྱི་ལོ་1972ཀྱི་ལོ་ལ་མའོ་ཙེ་ཏུང་ཡོད་རེད། བྱས་ནས་ནིག་སིན་གྱིས་མའོ་ཙེ་ཏུང་མཉམ་དུ་ལ་ཡ་ད་འབྲེལ་བ་བྱས་ནས་འདི་བྱུང་བ་ད་ག་བློའི་སྒྲིག་འཛུགས་ཀྱི་རོགས་རམ་འདི་དེ་ལམ་སང་ཆད་པ་རེད་ད། བྱས་སོང་ང་། བྱས་ཙང་ཀ་དེ་རྒྱལ་ཁབ་སོ་སོའི་ཁེ་ཕན་སྒང་ལ་བསམ་བློ་གཏོང་གི་རེད་མ་གཏོགས་བོད་པ་ལ་ཤ་ཚ་ནས་ད་ནེ་རུས་གསུང་ཡ་དེ་རེད། ཨ་མི་རི་ཀས་བོད་པ་ཤ་ཚ་ནས་རྒྱ་ནག་ལ་དམག་རྒྱག་གི་མ་རེད་ད་ཟེར་ནས་ང་ནེ་རུས་དེ་གསུངས་མྱོང་། ད་དེ་རེད་པ། ཨ་མི་རི་ཀ་དཔེ་མི་སྲིད་པའི་ཡག་པོ་རེད། དངོས་གནས་དྲང་གནས་ཀྱི་འཛམ་བུ་གླིང་རང་དབང་རྒྱལ་ཁབ་དེ་ཡི་དེ་གི་འགོ་ཁྲིད་བཟོ་འདྲ་ཆགས་བསྡད་ཡོད་རེད། ང་ཨ་མི་རི་ཀ་དངོས་གནས་དྲང་གནས་དགའ་པོ་ཡོད། ཞེ་དྲག་ཡག་པོ་རེད། གྲོགས་པོ་མང་པོ་ཡོད། རེད་དེ་དེ་འདྲའི་གཅིག་གི་དོན་དག་སྒང་ལ་ཡང་སླེབས་པ་ཡིན་ན་ཁག་པོ་རེད་བ། རོགས་བྱ་ཟེར་མཁན་དེ། ས་དེ་འདྲ་ཡིན་དུས་ད་ཨ་ནི་ཡུ་རོབ་གྲོས་ཚོགས་ནས་རོགས་བྱ་ཞེ་དྲག་ཁག་པོ་རེད། ཤ་ཚ་ཡོད་རེད། དངོས་གནས་དྲང་གནས་ཀྱི་བོད་པ་རྒྱབ་སྐྱོར་ལྷག་བསམ་རྣམ་དག་ཡོད་རེད། རེད་དེ་ཡིན་ནའི་དངོས་སུ་ད་བོད་ནང་གི་རྒྱ་མི་ཡིན་དེ་པིས་ཟེར་བ་བྱུང་ན་ཞེ་དྲག་ཁག་པོ་རེད་ད། རེད་བ། དེ་རིང་ཁ་སང་རྒྱ་ནག་དཔལ་འབྱོར་ནུས་པ་ཞེ་དྲག་ཤུགས་ཆེན་པོ་ཆགས་བྱས། གཅིག་ཡུ་རོབ་ཡིན་ནའི་འདྲ། ཨ་མི་རི་ཀ་ཡིན་ནའི་འདྲ། དཔལ་འབྱོར་གྱི་ཐོག་ལ་རྒྱ་ནག་གི་དཔལ་འབྱོར་གྱི་རོགས་རམ་རོགས་རམ་ཟེར་དགོས་རེད་པས། ད་དཔལ་འབྱོར་ལ་བརྟེན་དགོས་ཡ་ཆགས་ཀྱི་འདུག་བ། ད་དེ་འདྲ་གཅིག་གི་ད་གནས་སྟངས་འོག་ལ་ཡ། ད་ང་ཚོ་རྒྱ་མི་ལ་དགྲ་བཟོས་ནས་ང་ཚོ་ཕན་ཐོགས་ཡ་ཁྱོན་ནས་ཡོད་མ་རེད། གང་ལྟར་རྒྱ་མི་ས་ཡ་སྟོང་ཕྲག་གཅིག་ལྷག་ཙམ་ཡོད་པ་དེའི་དེ་ང་ཚོ་གཉེན་ལ་བསྒྱུར་ཐུབ་ན་མཁས་པ་རེད། དགྲ་བཟོས་ན་གླེན་པ་རེད། ཤེས་སོང་ཨ། དེ་ཚང་མ་ལ་བློ་ལ་ངེས་པ་བྱེད། ངེས་པ་བྱེད་ཨ། འདུག་ཟིན་ད། དེ་ང་གཅིག་ལབ་སྙིང་འདོད་སོང་། གཞན་ད་ག་ཡིན། ཨེ་ན་ཨ་ད་དེ་ལས་བསྡོམས་ནང་ཁྱེད་རང་ཚོ་ཞེ་དྲག་ཡག་པོ་བྱས་ཤག་ཨེ་ན་ཐུགས།